ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ཞི་བའི་གསར་བ་ཟླ་བ་ཨ་ནི་ཚེས་པ་15། ད་རེས་དུས་ཆེན་ཁྱད་པར་ཅན་ཨ་ནི་སྟོན་པ་ཤཱཀྱ་ཐུབ་པའི་ཨ་ནི་སྐུ་འཁྲུངས་པ་དང་སངས་རྒྱས་པ་དང་སྐུ་མྱ་ངན་ལས་འདས་པའི་མཛད་པ་རླབས་ཆེན་ཨ་ནི་དུས་ཆེན་ཁྱད་པར་ཅན་དེ་ད་རེས་ཉིན་མོ་འདི་ཆགས་བསྡད་ཡོད་རེད། ད་རེས་ངེད་ཀྱི་ཨ་ནི་དུས་ཆེན་བཟང་པོ་དེ་ལ་ཡང་ངེད་ཀྱི་བརྙན་ཐུང་ཐུང་ཐུང་ཅིག་བཟོས་ན་བསམ་སོང་། བརྙན་ཐུང་དེ་གཙོ་བོ་ད་ཁ་སང་མཁན་རིན་པོ་ཆེ་ཀལ་གྷ་རི་ལ་ཡ་ཕེབས་རོ། ཞབས་སོར་འཁོད་ནས་ཨ་ནི་མི་མང་ཚོ་ལ་ཡ་ད་ནི་མཇལ་ཁ་གནང་སོང་། ཨ་ནི་ད་རེས་ཁ་སང་ཡང་ཨ་ནི་སློབ་གྲྭ་ཁག་སློབ་གྲྭ་བོད་པའི་གི་ཨ་ནི་བྱང་ཆུབ་སློབ་གྲྭ་ལ་ཡ་ཕེབས་བྱས་རྐང་བཙུགས་ནས་ཨ་ནི་ང་རང་ཚོ་གི་བོད་མི་གཞོན་སྐྱེས་ལོ་ཆུང་ཚོ་ལ་ཡ་ཨ་ནི་བྱིས་པ་ཚོ་ལ་ཡ་ཨ་ནི་རིན་པོ་ཆེ་ཁོ་རང་རང་གི་ཨ་ནི་ཅིག་གི་བོད་ཀྱི་རྩ་དོན་གྱི་སེམས་རྩ་ཐོག་ནས་ཨ་ནི་བོད་མི་བྱིས་པ་ཚོ་ལ་ཡང་དྲི་བ་དྲིས་ལན་དེ་འདྲ་གནང་སོང་། བཀའ་མོལ་དཔེ་ལྷུག་པོ་གནང་སོང་། ཨ་ནི་བོད་ཀྱི་རྩ་དོན་སྐོར་ལ་ཡང་དཔེ་མི་སྲིད་པའི་ཨ་ནི་བསླབ་བྱ་བཟང་པོ་དེ་འདྲ་གནང་སོང་རེད་བ། ང་རང་ཡང་དཔེ་དགའ་བོ་བྱུང་རེད་བ། ཨ་ནི་སྤྱིར་བཏང་གི་ད་ང་ཚོ་ཕྱི་རྒྱལ་ཁག་དེ་ངེད་ཚོ་ལ་ཡང་ཅིག་ཞུས་ན་བསམ་སོང་། ཨ་ནི་ད་དེ་འདྲའི་གི་བླ་མ་བྱིན་རླབས་ཆེན་པོ་དེ་འདྲའི་ཡང་བསྐྱར་ཡང་བསྐྱར་དེ་འདྲའི་ཕེབས་ཐུབ་ཀྱི་མ་རེད་རེད་བ། ང་རང་ཚོ་ད་ཅིག་གི་ཆོས་བཟང་པོ་འདི་འདྲ་གནང་མཁན་དེ་འདྲ་ཕེབས་པའི་སྐབས་དུ་གོ་སྐབས་དེ་འཕྲོ་བརླག་མ་བཏང་བའི་ཐོག་ནས་གང་མང་མང་ཕེབས་ན་ཡག་པོ་རེད་བསམ་གྱི་འདུག་ང་རང་གི་དགོངས་འཆར་རང་ཡིན། ཨ་ནི་ཕེབས་མ་ཕེབས་སོ་སོ་འདོད་པ་རེད་རོ། ཨ་ནི་ད་གང་ལྟར་ང་ཚོ་ད་དངོས་ཡོད་སྐད་ཆ་ཅིག་ཞུས་ན་ཨ་ནི་ད་ཕྱི་རྒྱལ་ལ་བཞུགས་མཁན་ཚོ་མང་ཆེ་མཁྱེན་གསལ་ལྟ་བུ་རེད་རོ། ད་ང་ཚོ་གི་བླ་མ་བྱིན་རླབས་ཆེན་པོ་དེ་འདྲ་ཞེ་དྲག་མཇལ་ཐུབ་ཀྱི་མི་འདུག་བ། དྲང་པོ་བཤད་ན་ལོ་གཅིག་ལ་ཐེངས་མ་གཅིག་མཇལ་ཐུབ་ཀྱི་མི་འདུག་བ། དེ་ཚེ་དུས་ཙམ་མཇལ་བ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཁག་པོ་ཆགས་ཡ་དེ་ད་ང་ཚོ་གི་ནང་པ་སངས་རྒྱས་པའི་གི་ཆོས་ཀྱི་ལས་དང་བསོད་ནམས་དེ་ཉམས་འགྲོ་བའི་གི་དེ་ནི་ཐག་རིང་དུ་འགྲོ་གི། ཐག་ག་ཚོད་རིང་འགྲོ་ན་བསོད་བདེ་ཉམས་ཀྱི་ཡོད་རེད། ད་བསོད་བདེ་ཉམས་ཀྱི་ཡོད་རེད། བླ་མ་ག་ཚོད་ཀྱི་དོན་ནི་སོ་སོ་གི་ད་གང་ལྟར་ཅིག་བླ་མ་བྱིན་རླབས་ཆེན་པོ་འདི་རིགས་ཀྱི་ག་ཚོད་ཀྱི་ཉེ་ས་ལ་ཡ་བཅར་ཐུབ་ཡ་དང་མཇལ་ཐུབ་ཡ་དང་དེ་གི་གཡས་གཡོན་ལ་བསྡད་ཐུབ་ཡ་གི་དེ་ཀྱི་བསྡད་ཐུབ་མཁན་དེ་ཚོ་བསོད་ནམས་ཆེ་ཡོད་རེད། ག་ཚོད་ཡིན་ན་བསོད་ནམས་ཆེ་གི་ཡོད་རེད། ཁོ་རང་དུས་རྟག་ཏུ་ནང་པ་སངས་རྒྱས་ཀྱི་ཆོས་དེ་འདྲ་ཐོས་ཡ་དང་དེ་ཚོ་དཔེ་མི་སྲིད་བསོད་ནམས་ཆེན་པོ་རེད། རེད་བ། ད་ང་ཚོ་ད་དེ་འདྲའི་གི་ད་ཕྱི་རྒྱལ་བསྡད་དུས་དཀའ་ལས་ཁག་པོ་འདུག་དེ་རེད་བ། དེ་འདྲའི་མཇལ་ཁ་ཐོབ་ཡ་དེ་འདྲ་ཨ་ནི་རྒྱ་གར་འཕགས་པའི་ཡུལ་གནས་ཆེན་བྱིན་རླབས་ཆེན་པོ་དེ་འདྲ་ལ་ཡ་ཅིག་འགྲོ་འདོད་ཡོད། འགྲོ་འདོད་ཡོད་པ་ནང་བཞིན་གྱི་འགྲོ་ཆོག་ཆོག་མི་འདུག་འགྲོ་དགོས་བསམ་ན་སླེབས་ཀྱི་མི་འདུག་བསོད་ནམས་ཟད་བསོད་ནམས་མ་འཁྱོངས་ཡིན་ན་ག་རེ་ཡིན་ན་ཅིག་ཡིན་ད་དེ་འདྲའི་གི་ཆགས་འགྲོ་གི་ཡོད་རེད་བསམ་གྱི་འདུག་རེད་བ། འདི་གི་ཁ་སང་དེ་ལ་མཁན་རིན་པོ་ཆེ་དེ་ཕེབས་དུས་ཙམ་པ་ང་འདྲ་བྱས་ན་མཁན་རིན་པོ་ཆེ་དེའི་སྔོན་ལ་མཇལ་མ་མྱོང་། རེད་བ། ཁ་སང་མ་གིར་མཇལ་བའི་སྐབས་ཐེངས་མ་དང་པོ་ཡིན། ཨ་ནི་བླ་མ་ཁོང་རང་གིས་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཆོས་གསུང་བའི་སྐབས་དུས་ཙམ་པ་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་གི་རང་ག་ལ་མར་གསུང་འོང་དུས་ཙམ་པ་ནས་དངོས་གནས་ཀྱི་ཆོས་སོ་སོ་གི་ཨ་ནི་སྙིང་ལ་ཡ་ཟུག་ཡས་ཀྱི་དེ་འདྲའི་གི་བྱིན་རླབས་ཆེན་པོ་དེ་འདྲ་གནང་སོང་རེད་བ། ཆོས་ཟེར་མཁན་དེ་འདྲའི་གནང་སོང་ན་ཆོག་ན་བསོད་ནམས་ཆོས་བཟང་པོ་རེད་བསམ་གྱི་འདུག་རེད་བ། ཨ་ནི་དེ་དགའ་བོ་དཔེ་བྱུང་སོང་རེད་བ། རིན་པོ་ཆེ་ཁོ་རང་དགུང་ལོ་ཆུང་ཆུང་རེད་ཤག་དངོས་གནས་ཁོ་རང་ཨ་ནི་ཅིག་གི་སོ་སོའི་གི་ཨ་ནི་ནང་པ་སངས་རྒྱས་པའི་ཆོས་དེ་ལ་ཡ་ཨ་ནི་དཔེ་རྩ་ཆེན་པོ་ཡིན་པ་དེ་ལ་ངོས་འཛིན་པའི་ཐོག་ནས་ཨ་ནི་འགན་འཁུར་བཞེས་པའི་ཐོག་ནས་ཨ་ནི་ཅིག་མི་མང་ལ་གང་ཐུབ་ཐུབ་ཅིག་གི་དེ་འདྲའི་བསླབ་བྱ་བཟང་པོ་དེ་འདྲ་གསུངས་སོང་། ཨ་ནི་དེ་ནང་བཞིན་གྱི་ཨ་ནི་ང་རང་ཚོ་མི་མང་གི་ཁ་སང་ཡ་ཨ་ནི་རིན་པོ་ཆེ་ཁོ་རང་ལ་ཡ་འབུལ་བ་དེ་ཚོ་ཡ་ཕུལ་བའི་སྐབས་དུ་ཙམ་པ་རིན་པོ་ཆེ་ཁོ་རང་རང་གི་རྐང་གཅིག་བཞེས་ཀྱི་མེད་གསུངས་སོང་རེད་བ། ཡོད་ཚད་ཚང་མ་ལ་མར་ཨ་ནི་བྱང་ཆུབ་སློབ་གྲྭ་ཁོ་རང་ཚོ་སློབ་ཕྲུག་ཚོ་ལ་ཡ་ཕར་བེད་སྤྱོད་བཏང་རོགས་བྱེད་གསུངས་སོང་། དེ་ཚོ་དངོས་གནས་ཀྱི་ད་དགེ་བའི་བཤེས་གཉེན་གྱི་རྒྱུ་རེད་བ། འདི་འདྲའི་རེ་གསུངས་སོང་། དེ་ཚོ་ཡག་པོ་རེད་བསམ་གྱི་ཡོད་རེད་བ། ད་ད་རིང་ཁོ་རང་མར་སློབ་གྲྭ་ཕེབས་བྱས་སློབ་གྲྭ་ནང་ལ་ཡ་ཨ་ནི་སློབ་གྲྭ་སྤུ་གུ་ཚོ་མཉམ་དུ་ཡ་དྲི་བ་དྲིས་ལན་དེ་གནང་སོང་། སློབ་གྲྭ་ལ་ཡ་བཀའ་སློབ་དེ་འདྲ་གསུངས་སོང་། ངས་དེ་འདྲའི་བརྙན་ཐུང་ཐུང་ཐུང་དེ་འདྲ་དེ་ངས་ཁ་ཤས་ཅིག་བསྡུས་ཡོད། འདི་བརྙན་ཐུང་ཐུང་ཐུང་དེ་འདྲ་གཟིགས་རོགས་གནང་ཞུ་ཡས་ཡིན། ཨ་ནི་རྗེས་ལ་མུ་མཐུད། ད་ད་རེས་བསྟན་འཛིན་ཤེས་རབ་སློབ་གྲྭ་ལ་འགྲོ་ནས་རིན་པོ་ཆེ་མཇལ་ཁ་འགྲོ་ཡས་རེད། ཨ་ནི་ཁོ་རང་ད་རེས་ཕྱུ་པ་གོན་དགོས་ཡས་རྒྱུ་མཚན་འདི་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཡིན་ན་ཡང་མར་རིན་པོ་ཆེ་མཇལ་གྱི་འདོད་པ་འདུག་ཨ་ནི་ཁོ་རང་ཕྱུ་པ་གོན་ཡ་ལ་དཔེ་དགའ་བོ་འདུག་ཁོ་རང་གོན་མཁན་འགྲོ་ནས་ཞོགས་ཀས་ནས་ཨ་ཕ་ལ་ཕྱུ་པ་གཡོག་དང་ལབ་བསྡད་ཀྱི་འདུག་དེ་ངེད་ཀྱི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་མུ་མཐུད་ནས་མར་འགྲོ་ནས་ང་ཚོ་མཇལ་ཆོག་ སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་བྱས། སྐྱབས་འགྲོ་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་དུས་སངས་རྒྱས་ཟེར་དུས་ང་རང་ཚོ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་ཨ་ནི་ག་རེ་ཟེར་དགོས་རེད། སོ་སོ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་དགོངས་པ་བཞེས། དེ་དག་གི་ནི་དེ་དག་ད་དངོས་གནས་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་དག་སངས་རྒྱས་དངོས་ཡིན་བསམ་པ་ཅིག་དང་། དེ་དག་ལ་ཡང་ཨ་ནི་ཡང་ད་དེ་འདྲའི་ཞིག་བསམ་པ་དང་། ཨ་ནི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན། ཨ་ནི་ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ནས་གསུངས་པའི་ད་གསང་གནས་ཀྱི་བྱང་ཆུབ་སེམས་དཔའ་གང་ག་གི་ཐུགས་རྒྱུད་ཀྱི་འགོག་བདེན་དང་ལམ་བདེན་དེ་ཨ་ནི་ཆོས་དཀོན་མཆོག་དངོས་ཡིན་བསམ་པ། ཨ་ནི་དེ་དག་ཉམས་སུ་ལེན་པ་པོ་ཨ་ནི་ཉན་རང་བྱང་སེམས་འཕགས་པའི་དགེ་འདུན་གྱི་སྡེ་དེ་དག་ཨ་ནི་དགེ་འདུན་དཀོན་མཆོག་དངོས་ཡིན་བསམ་པ། ད་དེ་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་བ་དང་མཉམ་དུ། ཨ་ནི་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཆེད་དུ་སངས་རྒྱས་སྐྱབས་སུ་འགྲོ་གི་ཡོད་བསམ་པ་ཅིག་དང་། ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན། གང་ཡིན་ཟེར་ན་སོ་སོ་རང་ཉིད་ཀྱི་ཚེ་འདིའི་མ་དེ་རང་ཉིད་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བའི་བཀའ་དྲིན་ཆེན་པོ་ཇི་ཙམ་བསྐྱངས་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱིས་རང་ཉིད་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བའི་བཀའ་དྲིན་ཆེན་པོ་བསྐྱངས་མྱོང་བ་རེད། དེ་ཡིན་དུས་དྲིན་དྲན་པ་དང་དྲིན་གཟོ་བ་དེ་འདྲས་ཅིག་བསམ་བློ་བཏང་། ད་ནང་བཞིན་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་རེད། རང་ཉིད་ཀྱི་བདེ་སྡུག་ག་འདྲས་ཅིག་ཡིན་ནའི་སེམས་ཅན་ཞིག་གི་བདེ་སྡུག་དང་འབྲེལ་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་རེས་ཀྱི་ང་རང་ཚོ་མི་ལུས་རིན་པོ་ཆེ་དེ་འདྲའི་རྩ་ཆེན་པོ་ཅིག་ཐོབ། འཕགས་པ་སྤྱན་རས་གཟིགས་དངོས་ལྟ་བུ་སངས་རྒྱས་དངོས་སུ་དང་མཇལ། ཨ་ནི་གསུང་ནི་ཞལ་མཇལ་གསུང་ཐོས་ད་དཔེ་བྱས་པ་རེད། ད་དེ་ནས་ང་ནི་རྒྱུད་ལ་ཐར་པའི་ལམ་དེ་གི་ཐར་པ་རང་ལ་རང་ལས་བཤད་པ་ཅིག་ཟེར་དུས་ཐར་པའི་ལམ་སྒྲུབ་བྱེད་ཀྱི་གཙོ་བོ་གྲུབ་དང་མ་གྲུབ་སོ་སོའི་ལག་པ་ལ་ཡོད་རེད། དེ་ཡིན་དུས་ང་རང་ཚོ་ཉི་མ་རེ་རེ་ལ་སྐར་མ་1་ཚུན་ཆད་ཀྱི་བྱང་ཆུབ་ཀྱི་སེམས་བསམ་བློ་ཞིག་བཏང་པ་ཡིན་ན་རྒྱལ་སྲས་བྱང་ཆུབ་སེམས་ཀྱི་བསམ་བློ་ཅིག་སྤྱོད་པ་ལ་ཚུལ་ཅིག་སློབ་ཡག་གི་གོ་སྐབས་ཅིག་བྱུང་ན་དེ་ལས་སྐལ་པ་བཟང་བ་དང་དེ་ལས་མེད་པ་རེད། དེ་ཡིན་དུས་ང་ཚོ་ཚང་མ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་སྐྱབས་ཡུལ་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ། དེ་ག་ནང་བཞིན་བདག་གིས་སྦྱིན་སོགས་ཡོད་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་གིས་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་དགེ་བའི་རྩ་བ་ག་འདྲས་ཅིག་བསགས་ཟིན་པ་དེ་བསགས་ཤིང་། དེ་དག་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བཏང་། དེ་ག་ནང་བཞིན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བླ་ན་མེད་པའི་བྱང་ཆུབ་ཐོབ་པར་བྱེད་ཀྱི་ཡིན། རྫོགས་པའི་སངས་རྒྱས་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པར་བྱེད་ཀྱི་ཡིན་བསམ་པ་ཅིག་དུས་ད་རིང་ནས་བཟུང་སྟེ་སེམས་ཅན་ཐམས་ཅད་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པ། འོ་ད་དེ་འདྲས་ཀྱི་སེམས་བསྐྱེད་ཅིག་ང་ཚོས་མཉམ་དུ་བྱེད་ཀྱི་ཡིན་ད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ད་ཚིག་རྐང་ཐ་མ་ཚིག་རྐང་ཐ་མ་དེ་རྫོགས་པ་དང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སྙམ་པ་དང་མཉམ་དུ་བྱང་ཆུབ་སེམས་དཔའི་སྡོམ་པ་ཨ་ནི་ཉམས་པ་དེ་དང་སོར་ཆུད་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་སྔར་ཐོབ་ཟིན་པ་དེ་དང་གོང་འཕེལ་དུ་འགྲོ་སོང་བསམ་པ་ཅིག་དང་། ཨ་ནི་དུས་ད་རེས་ནས་བཟུང་སྟེ་སེམས་ཅན་ཐམས་ཅད་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པའི་གི་དམ་བཅའ་ཅིག་སེམས་ནང་ལ་དྲན་རྒྱུ་རེད། ད་ལུས་ངག་ཡིད་གསུམ་གྱི་ལུས་ཀྱི་སྒོ་ནས་སེམས་ཅན་ལ་གནོད་པ་འཚེ་བ་བྱེད་ཡ། འོ་ད་ངག་གི་སྒོ་ནས་སེམས་ཅན་ལ་ཡང་གནོད་པའི་ཚིག་བརྗོད་ཡ། གནོད་ཚིག་སྤོང་ཡ། འོ་ད་ག་ནང་བཞིན་ཡིད་ཀྱི་བསམ་པའི་གི་སྒོ་ནས་རང་དེ་སེམས་ཅན་ལ་ངན་པའི་ཀུན་སློང་ངན་པ་སེམས་པ་གནོད་པའི་བསམ་པ་འོ་ད་སྤོང་ཡ། འོ་ད་དེ་འདྲས་ཅིག་བསམ་བློ་དགོངས་པ་བཞེས། འོ་ད་དེ་ལན་གསུམ་པའི་རྗེས་ཟློས་དེ་གནང་རྒྱུ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡང་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བདག་ལ་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། དེ་མཐུས་བདག་ཚེ་འབྲས་བུ་ཡོད། དེ་མཐུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པ་ཐོབ། མི་ཡི་སྲིད་པ་ལེགས་པ་ཐོབ། ད་རུང་དེ་རིང་སངས་རྒྱས་རིགས་སུ་སྐྱེས། ད་རེས་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། ད་ནི་བདག་ནི་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། རིགས་དང་མཐུན་པའི་ལས་བརྩམས་ཀྱིས། སྐྱོན་མེད་བཙུན་པའི་རིགས་དེ་ལ། སྐྱོན་མེད་བཙུན་པའི་རིགས་དེ་ལ། རྙོག་པར་མི་འགྱུར་དེ་ལྟར་བྱ། རྙོག་པར་མི་འགྱུར་དེ་ལྟར་བྱ། བདེ་ལེགས། བོད་རྒྱལ་ལོ་2149། བོད་ཟླ་བཞི་པ་ས་ག་ཟླ་བའི་བོད་ཚེས་13་རེས་གཟའ་ཉི་མའི་ཉིན་ས་གནས་ཁལ་ག་རི་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་རུ་གདན་ས་དཔལ་བཀྲ་ཤིས་ལྷུན་པོའི་སྐྱབས་རྗེ་མཁན་རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་རྗེ་བཙུན་བསྟན་འཛིན་ཐུབ་བསྟན་རབ་རྒྱས་དཔལ་བཟང་པོ་མཆོག་ང་ཚོའི་སློབ་གྲྭར་ཕེབས་པ་ལ་སློབ་གྲྭའི་སློབ་ཕྲུག་དང་ཕ་མ་དགེ་ལས་ཡོངས་ཀྱི་ཚབ་ཞུས་ནས་ཡིད་ཆེས་གཙོས་སྐུ་འཁོར་ཆོས་འཕེལ་སྟོབས་ལྡན་ལགས་དང་གསུང་སྒྱུར་སྒྲོལ་མ་ལགས་སུ་འཚམས་འདྲི་དང་དགའ་བསུ་གྲངས་མེད་ཞུ། ད་དེ་རིང་སློབ་གྲྭའི་གི་སྐོར་ལ་མདོར་ཅིག་ཞུ་བ་ཡིན་ན། ད་ལྟའི་ཆ་ལ་ང་ཚོའི་སློབ་གྲྭ་ནང་ལ་སློབ་ཕྲུག་ཁྱོན་38་ཡོད་རེད། ད་38་ནས་སྔོན་འགྲོ་ནང་ལ་སློབ་ཕྲུག་10། འཛིན་གྲྭ་གཉིས་པ་དང་གསུམ་པའི་ནང་ལ་སློབ་ཕྲུག་དགུ། འཛིན་གྲྭ་བཞི་པ་དང་ལྔ་པའི་ནང་སློབ་ཕྲུག་10། འཛིན་གྲྭ་བདུན་པའི་ནང་ལ་སློབ་ཕྲུག་དགུ། ད་ང་ཚོ་འཛིན་གྲྭ་གཉིས་པ་གསུམ་པ་དང་བཞི་པ་ལྔ་པ་ལ་ནི་ཡར་བསྡུ་དགོས་ཡ་དེ། ད་ཁ་སང་བར་མཚམས་དེ་ལ་ང་ཚོ་སློབ་ཕྲུག་གྲངས་ཀ་ཉུང་རུ་ཕྱིན་པའི་སྐབས་སུ་ནི་འཛིན་གྲྭ་གཉིས་ཡར་ཕྱོགས་བསྡོམས་བྱས་ནས་བརྒྱད་ལ་བརྒྱད་ལ་གཅིག་བྱས། ང་ཚོ་འོ་འདི་དེ་སོང་ཙང་འཛིན་གྲྭ་གཉིས་པ་གསུམ་པ་དང་བཞི་པ་ལྔ་པ་ལ་ནི་མཉམ་དུ་བསྡུས་བཞག་ཡོད་རེད། འདི་དཀྱིལ་ལ་ཡང་འཛིན་གྲྭ་གཅིག་ཆད་བསྡད་པ་དེ་འདྲའི་ཁ་སང་མི་མང་ད་ཏོག་དབྱིབས་ཀྱི་སྐབས་སུ་ང་ཚོ་འཛིན་གྲྭ་ཁ་ཤས་ཅིག་ཡང་ཡར་འཕར་ཐུབ་པ་དང་། འཛིན་གྲྭ་གཅིག་གཉིས་ཤིག་འཕར་མ་ཐུབ་པའི་རྐྱེན་གྱིས་ད་ལྟ་བཞི་པ་ལྔ་པ་བྱས་ནས་དྲུག་པ་དེ་མེད་པ་ལ་བདུན་པ་ལ་ནི་ད་ལྟ་ང་ཚོ་འཛིན་གྲྭའི་གནས་སྟངས་འདི་འདི་འདྲ་འདྲ་བོ་ཆགས་བསྡད་འདུག་ང་ཚོའི་སློབ་གྲྭའི་ནང་ལ་ད་ལྟའི་ཆ་ལ་རྒན་ལགས་ལྔ་ཡོད་རེད། སྐད་ཡིག་སློབ་ཁྲིད་གནང་མཁན་རྒན་ལགས་གསུམ། རོལ་ཆ་དང་ཟློས་གར་རྒན་ལགས་གཉིས། ཤེས་ཡོན་ཚོགས་ཆུང་ནང་ལ་ད་ལྟ་རྒྱུན་ལས་གཉིས། ཕ་མའི་སྐུ་ཚབ་གཅིག་ཨ་ནི་སློབ་སྤྱི་གཅིག་བྱས་ནས་ཁྱོན་མི་གྲངས་བཞི། ང་ཚོ་ད་ལྟ་སློབ་གྲྭའི་གི་ཚོགས་ཡུལ་འདི་ད་ལྟ་ཁར་བི་སེན་ཊར། ང་ཚོ་རེས་གཟའ་ཉི་མ་ཞོགས་སྔ་དྲོ་ཆུ་ཚོད་10་པ་ནས་ཉིན་གུང་ཆུ་ཚོད་2་པ་བར་དུ་བྱས། འདི་ནང་ལོགས་ལ་ད་ཉིན་གུང་ཞལ་ལག་གི་བར་གསེང་སྐར་མ་30་ཆགས་ཡོད་རེད། ཨ་ནི་གཞས་དང་ད་ཟློས་གར་ལ་སློབ་དེབ་དེ་ཚོ་རང་རེད། ཨ་ནི་ང་ཚོའི་གི་ད་ལྟ་བསླབ་གཞི་ལ་བོད་ཀྱི་ཤེས་རིག་ལས་ཁུངས་འགྲེམས་སྤེལ་བྱས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་བསླབ་གཞིའི་རྩ་འཛིན་ལ་ད་འདི་ཇི་མ་ཇི་བཞིན་ང་ཚོ་ད་གཅིག་གཅིག་གཅིག་པ་གཅིག་རྐྱང་འགྲོ་ཐུབ་ཡོད་མ་ཡིན་ནའི་ད་སློབ་ཕྲུག་གི་གནས་སྟངས་དང་གནས་ཚད་དང་དེ་དང་དཔག་པའི་འདི་ག་གཞི་བཞག་འདི་ཐོག་ལ་ནི་རྒན་ལགས་རྣམ་པ་ཚོ་ཡིས་འདི་ནང་ལ་བསྒྱུར་བཅོས་དང་ནི་སྣོན་པའི་ག་རེ་བྱེད་ན་རེད། ད་ལོ་ལོའི་ཕྱི་ཟླ་གསུམ་པའི་ཚེས་པ་13་ལ་ནི་ང་ཚོ་ད་ལྟ་དངོས་སུ་ད་འཛིན་ཁང་ནང་ལ་ལོ་གཉིས་ཙམ་ད་ཏོག་དབྱིབས་ཀྱི་ལོ་གཉིས་ཙམ་རྗེས་ལ་ནི་ང་ཚོ་འཛིན་ཁང་ནང་འཛོམས་ཡང་རང་ཅག་ད་འཛོམས་ཐུབ་ཡས་ཀྱི་གོ་སྐབས་དེ་བྱུང་རེད། ལོ་གཉིས་ཀྱི་སྐབས་སུ་ཡང་ཕྲུ་གུ་ད་གྲངས་ཀ་སྔོན་མ་བརྩིས་པ་ཡིན་ན་ཏོག་ཙམ་ཉུང་བ་ཕྱིན་ཡོད་དེ། ཡིན་ནའི་ད་རྒན་ལགས་དང་ཕ་མ་རྣམས་ཀྱིས་ཡང་དྲ་ཐོག་སྐབས་སུ་ཡིན་ནའི་ད་ཁོར་ཡུག་གསར་བ་དང་ད་འཛིན་གྲྭ་ཁྲིད་སྟངས་ཚང་མ་གསར་བ་ཡིན་ན་ཡང་ཕ་མ་དང་རྒན་ལགས་རྣམས་ཀྱིས་ཡ་ནི་རྒྱབ་སྐྱོར་ལ་བརྟེན་ནས། རིན་པོ་ཆེ་ད་ལྟ་གདན་ས་བཀྲ་ཤིས་ལྷུན་པོ་གི་མཁན་པོ་གནང་བཞིན་ཡོད་རེད། བཀྲ་ཤིས་ལྷུན་པོ་འདི་བོད་ནང་ལ་ཡིན་ན་གཞིས་ཀ་རྩེ། བཙན་བྱོལ་ནང་ལ་ཡིན་ན་རྒྱ་གར་ལྷོ་ཕྱོགས་ཀྱི་གཞིས་ཆགས་བེ་ལ་ཀུ་པི། གཞིས་ཆགས་བེ་ལ་ཀུ་པི་ལ་ཡོད་གདན་ས་འདི། རིན་པོ་ཆེ་གཟིགས་རྒྱབ་སྤྲུལ་སྐུ་སྐུ་ཕྲེང་ལྔ་པ་འདི་ཆགས་བསྡད་ཡོད་རེད། རིན་པོ་ཆེ་གིས་ད་ལྟ་གཞུང་ཆེན་བཀའ་པོད་ལྔ་སློབ་སྦྱོང་གནང་ས་འདི་གདན་ས་དགའ་ལྡན་བྱང་རྩེ། 2018་ཀྱི་ལོ་མཚམས་ལ་རིན་པོ་ཆེ་ད་ལྟ་བཀྲ་ཤིས་ལྷུན་པོ་གི་མཁན་པོ་ལ་གོང་ས་མཆོག་ནས་ཐོན་གནང་བ་རེད། ད་ལྟ་མཐའ་མ་དེ་ལ་ད་རིན་པོ་ཆེ་ད་ལྟ་བྱང་ཨ་རི་སྐོར་སྐྱོད་གནང་དགོས་ཀྱི་རྒྱུ་མཚན་གཙོ་བོ་གཅིག་ལ། ད་ང་ཚོ་བོད་མིའི་སྒྲིག་འཛུགས་སྲིད་ད་བཀའ་ཤག་གི་ལས་གཞི་ནང་ལ་ད་ལྟ་བྱང་ཨ་རི་དང་བྱང་ཨ་རི་ཁེ་ན་ཌ་ད་North America Canada དང་སྲིད་སྐྱོང་སྐོར་སྐྱོད་ལ་ཕེབས་པའི་སྐབས་སུ་ནི་མཁན་པོ་མཆོག་མཉམ་དུ་བཅར་ནས་ནི་ད་ལྟ་ང་ཚོ་པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་11་པ་དང་ཚང་མ་མཁྱེན་གྱི་རེད། ཁོ་རང་ཆུང་དུས་ནས་ནི་རྒྱ་ནག་གི་རྒྱ་མི་གིས་འཛིན་བཟུང་བྱས་ཡོད་པ་དེ་ལ་ནི་རིན་པོ་ཆེ་ནི་སྲིད་སྐྱོང་མཉམ་དུ་ཕེབས་ནས་ད་ང་ཚོ་རྒྱལ་སྤྱིའི་ཚོགས་པ་ལ་ཞུ་གཏུག་གནང་ཡ་དང་གྲོས་ཚོགས་འཐུས་མི་མཇལ་ཡ་གནད་ཡོད་མི་སྣ་སོགས་ད་པཎ་ཆེན་རིན་པོ་ཆེ་གློད་གྲོལ་གྱི་སྐོར་ལ་གནོན་ཤུགས་སྤེལ་གནང་ཡ་དང་ཨ་ནི་པཎ་ཆེན་རིན་པོ་ཆེ་དང་དེ་མིན་ཨ་ནི་བྱ་བྲལ་རིན་པོ་ཆེ་སོགས་ད་བོད་ཀྱི་ཆབ་སྲིད་བཙོན་པ་ཁོང་རྣམས་ཀྱི་ད་གནས་ཚུལ་འདི་ད་རྒྱལ་སྤྱིའི་ནང་ལ་དྲང་དགོས་འདུག་ལབ་ནས་ད་འདི་འདྲས་ཀྱི་གནོན་ཤུགས་དང་ད། ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་སྐུ་གསུང་སྐུ་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་རྣམ་པ་ཚོ་ད་ཁལ་གི་ང་རང་ཚོ་བོད་རིགས་ཚོགས་པའི་གི་སློབ་ཕྲུག་རྒན་ལགས་རྣམ་པ་ཚོ་ཚང་མ་དེ་བྱས་པ་དེ་དཔེ་མི་སྲིད་དགའ་པོ་བྱུང་། ཨ་ནི་ཐོག་མར་ངས་དྲི་བ་གཅིག་དྲི་ཡ་ཡོད། ང་སེམས་ནང་དྲན་པ་དེ་འདྲ། ཁྱེད་རང་ཚོ་སུ་རེད། ཁྱེད་རང་ཚོ་སུ་རེད། བོད་པ་རེད། འདི་རེད། ང་སུ་རེད། བོད་པ་རེད། ཨོ་འདི་ངོ་ཤེས། ཨོ་ཚོ་སོང་། ཁྱེད་རང་ཚོ་སུ་རེད། ཨོ། ང་སུ་རེད། ང་ཚོ་ཚང་མ་ག་རེ་སུ་རེད། ཨོ། ང་ཚོ་ག་རེ་ནང་ད་ལྟ་ག་བ་ཡོད་རེད། ད་འདི་ནང་ལ་བསམ་བློ་འཁོར་བ་འདི་ནང་ནས། གཙོ་བོ་འདི་ནས་དོན་ཚན་འདྲ་བོ་ཅིག་ད་དེ་ཁོ་རང་ཚོ་ལ་ཏག་ཏག་ཡོང་གི་ཡོད་མེད་དེ་མི་ཤེས། ཡིན་ན་ཡང་ད་ལྟ་གོང་དུ་ད་ང་རེ་ག་ས་སློབ་སྤྱི་གིས་གསུངས་པའི་པཎ་ཆེན་རིན་པོ་ཆེའི་སྐོར་གྱི་གནད་དོན་གློད་གྲོལ་ཡོང་ཡག་དང་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ། བོད་ཀྱི་འཐབ་རྩོད་དང་བོད་ཀྱི་རང་དབང་གི་ཆེད་དུ་དེ་ཡོང་གི་རེད། ཡིན་ན་ཡང་། ངའི་གལ་ཆེ་ཤོས་དེ་ག་རེ་རྣམ་པ་ཚོར་ཞུས་པ་ཡིན་ན། བོད་ཀྱི་རང་དབང་འཐབ་རྩོད་བྱེད་ཡ་ཡོད་རེད་པ། ང་ཚོ་བོད་རང་དབང་ཐོབ་ཡ་དང་ཨ་ནི་ཅིག་ཐོབ་ཡ་དང་སྐུ་མདུན་གྱི་དགོངས་གཞི་ནང་བཞིན་བྱས་བོད་ཀྱི་རང་དབང་དེ་ཡོང་ཡ་ལ་འཐབ་རྩོད་བྱེད་ཡ་དེ་དུས་ཚོད་དེ་གཅིག་བྱས་ན་དུས་ཚོད་དེ་ཐུང་ཐུང་རེད། ཤེས་སོང་། རང་དབང་ཐོབ་ཚར་ནས་ག་རེ་བྱེད་དགོས་རེད་ཟེར་ཞོར་ལ་དེ་དུས་ཚོད་དེ་ཧ་ལས་པའི་རིང་པོ་རེད། ད་ལྟ་འདུག་སེ་ལྟ་དུས་ང་ཚོའི་བོད་ཀྱི་རང་དབང་དེ་ཨ་ནི་ཆེད་དུ་མི་མང་པོས་ཀྱི་རང་སྲོག་བློས་བཏང་། སྐད་ཡིག་གི་ཆེད་དུ་བློས་བཏང་། ཤེས་ཡོན་གྱི་ཆེད་དུ་དང་དཔེ་མི་སྲིད་པའི་བོད་ན་ཡོད་མཁན་དང་ཚང་མས་ཀྱི་བློས་གཏོང་ཆེན་པོ་བྱས་ཀྱི་དཀའ་ལས་ཞེ་པོ་བརྒྱབ་པ་ཡིན་ན་དེ་དུས་ཚོད་གཅིག་ག་རེ་ཡོད་མེད་དེ་ཁྱེད་རང་ཚོ་གི་སེམས་གཏིང་ཐོ་བརྒྱབ་ན་ཡག་པོ་ཡོད། ཤེས་སོང་། བློ་བཟང་ལགས། ཨོ་སྐད་དེ་ཡི་གེ་ག་འདྲས་སེ་བཤད་དཀའ་ལས་ཁག་པོ་ཡོད་ན་ཁོ་ལ་ལས་སླ་པོ་ཡོང་སྟངས་ཀྱི་ཐབས་ལམ་འདྲ་བོ་ག་རེ་འདུག་ད་ག་རེ་ཟེར་དགོས་རེད། ཡོད་རེད། ཐབས་ཤེས། ཐབས་ཤེས་ཟེར་ན་ཤེས་ཀྱི་ཡོད་པས། ཐབས་ཤེས་ཟེར་ན་ག་རེ། དེ་འདྲས་ཅིག་བྱུང་ན་ཡག་པོ་འདུག་བསམ་བསམ་འདུག་བས། ག་རེ་འདུག་ཧ་གོ་མ་སོང་། ཨ་ནི་གཞན་པ། ཅེས་ཟེར་ཡ་ད་དེ་ཚོ་གི་ག་རེ་བྱེད་ནི་ཟེར་ན་པཎ་ཆེན་རིན་པོ་ཆེ་གློད་གྲོལ་ཐོབ་ཚར་ནས་པཎ་ཆེན་རིན་པོ་ཆེ་ལ་ཨོ་ད་ང་ལ་ཨིན་ཇིའི་དགེ་རྒན་དགོས་ཀྱི་ཡོད། ཨང་རྩིས་དགེ་རྒན་དགོས་ཀྱི་ཡོད། ང་ནང་ཆོས་དགེ་རྒན་དགོས་ཀྱི་ཡོད། དབང་དང་ལུང་དང་ཁྲིད་དང་དགོན་པའི་གི་ཆོས་ལུགས་ཀྱི་ཐོག་ནས་དགོས་ཀྱི་ཡོད་ལབ་ན་ང་ལ་གྲ་སྒྲིག་དགོས་རེད་བ། ང་པཎ་ཆེན་རིན་པོ་ཆེ་འཛམ་བུ་གླིང་ལ་སྐོར་ར་རྒྱབ་རྒྱབ་རྒྱབ་འགྲོ་མི་ཚང་མས་པཎ་ཆེན་རིན་པོ་ཆེའི་རྣམ་ཐར་བཤད་བཤད་ཨམ་ཅོག་ནང་འཛུལ་བ་ཙམ་གྱིས་ཕན་གྱི་མ་རེད་བ། ཕན་གྱི་མ་རེད་བ། པཎ་ཆེན་རིན་པོ་ཆེ་སླེབས་ཚར་བའི་རྗེས་ལ་པཎ་ཆེན་རིན་པོ་ཆེ་ལ་ང་ཚོ་བོད་པའི་གི་ཆོས་དང་རིག་གཞུང་གོམས་གཤིས་དེ་སྤྲད་དགོས་རེད་བ། ད་ལྟ་བར་དུ་རྒྱ་མི་གིས་ཉར་བྱས་རྒྱ་མི་གི་གོམས་གཤིས་དང་དེ་ཚོ་སྤྲད་དེ་ཡོད། དགེ་རྒན་དང་ཕ་མ་དེ་ཚོ་མཉམ་དུ་འཛོམས་ཡ་དཔེ་གལ་ཆེན་པོ་ཡིན་ས་རེད། དགེ་རྒན་ང་རང་ཚོ་འཛོམས་དུས་ཕ་མས་ཀྱི་འགྲིག་མ་སོང་རྐྱང་རྐྱང་བཤད། ཕ་མས་ཡོད་ཟེར་ཕ་མ་དེ་ཚོ་འཛོམས་ཡོང་དུས་དགེ་རྒན་འགྲིག་མ་སོང་རྐྱང་རྐྱང་བཤད། ཨ་ནི་ང་ཚོས་མདུན་ལ་བཤད་ས་ཁྱོན་ནས་མེད་རེད་བ། ཨ་ནི་དཀའ་ངལ་དེ་སེལ་ཐུབ་མ་རེད། ཨེ་སོང་། བྱས་ཙང་ང་རང་ཚོའི་ནང་ལོགས་ལ་ཡ་དགེ་རྒན་དང་ཕ་མ་ཚང་མ་ཡོད་ས་ལ་མཉམ་དུ་འཛོམས་བྱས། ཨ་ནི་དགེ་རྒན་ངོས་ནས་བྱེད་དགོས་ཡ་དང་ཕ་མའི་ངོས་ནས་བྱེད་དགོས་ཡ་ཚང་མ་མཉམ་དུ་འཛིན་སྐྱོང་ངོས་ནས་བྱེད་དགོས། འདི་བྱས་པ་ཡིན་ན་ཨ་ནི་དཔེ་མི་སྲིད་ཡག་པོ་ཆགས་རེད། འདི་ཤུགས་རྒྱབ་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། བྱས་ཙང་དེ་ཡིན་དུས་ང་ཚོ་ཚང་མས་ཀྱི་ཤུགས་རྒྱབ་དང་ཡིན་ན་ཡང་དགེ་རྒན་རྣམ་པ་ཚོ་དང་སློབ་སྤྱི་རྣམ་པ་ཚོ་སེམས་ཤུགས་ཆག་རྒྱུ་ཡོད་མ་རེད། དཔེ་སོང་ང་ད་དུང་འདིར་སེམས་ཤུགས་དང་དེ་ཚོ་ཅིག་ད་ལྟའི་ཡོད་པ་དེ་ལས་ལྷག་ཙམ་ཅིག་ཡང་བསྐྱར་གོང་འཕེལ་དུ་འགྲོ་ཡ་དང་མི་གཅིག་ཡག་པོ་བཟོས་ཐུབ་ན། སློབ་ཕྲུག་གཅིག་མ་གཏོགས་མེད་ནའི་སློབ་ཕྲུག་གཅིག་ཡག་པོ་བཟོས་ཐུབ་ནའི་གཅིག་གི་མ་འོངས་པ་ལ་གཅིག་གིས་10། 10་གིས་100། 100་གིས་1000་བཟོས་ཐུབ་ཀྱི་རེད། བྱས་ཙང་ཡིན་གཅིག་མིན་གཅིག་ང་རང་ཚོ་གི་ད་ལྟ་ཚང་མ་ཡོང་དང་མ་ཡོང་དུ་ང་ཚོ་གི་ཡོང་དང་མ་ཡོང་དུ་ང་རང་ཚོས་ཀྱི་ག་རེ་བཀའ་གསུངས་པ་དེ་ང་ཚོས་ཉན་དགོས་ཀྱི་རེད། རྒན་ལགས་རྣམ་པ་ཚོས་གསུང་ཡ་ཡོད་པས། རྒན་ལགས་རྣམ་པ་ཚོས་གསུང་ཡ་ཡོད་ན་ཁ་སང་གི་ཆོས་སྒྲོམ་དེ་འདྲ་ཡོད་ན་མ་ཕེབས་པ་དེ་འདྲ་ཡང་གསུང་ཡ་དེ་འདྲ་ཡོད་ན་གསུང་རོགས། མ་མཇལ་བ་དེ་འདྲ་ཡོད་ན་གསུང་ཡ་ཡོད་ན། བསླབ་བྱ་དང་དགོངས་ཚུལ། བསླབ་བྱ་མ་རེད་ད། བསླབ་བྱ་མ་རེད་ད། བགྲོ་གླེང་། དགོངས་ཚུལ་བགྲོ་གླེང་། བསམ་བློ་གསར་པ་དེ་འདྲ་ད་ང་ཚོ་ལ་བློ་སྐྱེད་མང་པོ་བྱུང་། དང་པོ་ང་ཡིན་དུས་དངངས་སྐྲག་རེ་བྱེད་འདུག་དེ་སང་ད་འགན་ཆེ་ཆེ་རུ་འགྲོ་གི་འདུག་འོ་དེ་འདྲ་རེ་བྱེད་ཚོར་བ་རེད་ཤག་ད་ང་ཚོ་ངོས་ནས་ཡིན་ནའི་སྒྲིག་འཛུགས་ཅིག་ངོས་ནས་ཡིན་ནའི་རེད། མི་ད་རེ་རེ་ངོ་རེ་གི་ད་སྒེར་གྱི་ངོས་ནས་ཡིན་ནའི་ང་ཚོ་ད་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ད་སོ་སོ་ངོས་ནས། ཁོ་ན་ཚུར་ཚུར་ཁ་ཚར། ཚུར་ཁ་ཚར། ལང་ན་འདི་ཚུར་དང་ཁ་ཚུར་དང་། ཁོ་གཉིས་རྐུབ་བཀྱག་དེ་ཕར་བཏོན་བཞག་ཁོ་གཉིས་རྐུབ་བཀྱག་བཏོན་བཞག་ན། བཞག་དང་། བཀྱག་དང་པོ་དེ། ང་ཚོས་ཅིག་བཤད། བཤད་པ་བཤད་དེ་སྐད་ཆ་བཤད། ང་ཕྱི་ལོགས་ཀྱི་འགྲུལ་པ་ཡིན་མ་བསམ་པ་བྱས། ང་ཚོ་ནང་ལོགས་ནང་བཞིན། འཛིན་གྲྭ་གཅིག་པ་ཡིན་བསམ་བསམ་བློའི་ནང་། སྐད་ཆ་ཟེར། ཚོགས་པའི་གི་པཎ་ཆེན་རིན་པོ་ཆེ་བཞུགས་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་ད་ལྟ་ང་རང་ཚོ་བཞུགས་ཡོད་པ་ངོས་འཛིན་བྱེད་ཐུབ། སློབ་ཕྲུག་ཡོད་རེད་པ། སློབ་ཕྲུག་གི་རྩོད་པ་རྩོད་ས་ཡོད་རེད་པ། དེ་ལ་དགེ་རྒན་དེ་ཚོ་ལྟ་ག་འགྲོ། འོ་ད་ཆུ་ཚོད་7་དང་ཕྱེད་ཀ་8་པ་ཙམ་ཁོང་ཚོ་གི་རྩོད་པ་རྩོད་ཡ་ཡོད་རེད་པ། ཁྱེད་རང་ཚོ་སློབ་གྲྭ་ནང་བཞིན་སློབ་ཕྲུག་ག་འདྲས་སྦྱང་ཡོད་མེད་དེ་ཚོ་ལ་ལྟ་ག་འགྲོ། ལྟ་ག་འགྲོ་ནས་ཆུ་ཚོད་10་པ། 10་པ་10་དང་ཕྱེད་ཀ་ཨ་ནི་10་པ་10་དང་ཕྱེད་ཀ་ཟིན་གྱི་རེད་པ། ཨ་ནི་དེ་ནས་ནང་ལ་ལོག་ཨ་ནི་ནང་ལ་ལོག་ཚར་བའི་རྗེས་ལ་ཨ་ནི་ཡང་སང་ཉིན་གྱི་འཛིན་གྲྭ་ཡོད་རེད་པ། སང་ཉིན་གྱི་འཛིན་གྲྭ་ཚོགས་ཡག་གི་དགེ་རྒན་གྱི་གྲ་སྒྲིག་བྱེད། ཡང་དཔེ་ཀློག་དཔེ་ཀློག་དཔེ་ཀློག་རྒྱབ་ཡོད་རེད་པ། དེབ་དེ་ཚོ་ཀློག་དགོས། དེབ་དེ་ཚོ་མ་ཀློག་སང་ཉིན་ཡང་ཁོ་ཚོ་ལ་ལབ་དགོས་རེད་པ། ལབ་ཡག་དེ་ཡང་གྲ་སྒྲིག་བྱེད་དགོས། དེ་འདྲའི་བྱས་ཏེ་ཨ་ནི་མཚན་ཆུ་ཚོད་11 12བར་དུ། 12 དགོང་དག་མཚན་ཆུ་ཚོད་12བར་དུ་དེ་དགོངས། དེ་ངའི་སྤྱི་བཏང་ང་རང་གི་སྤྱི་བཏང་གི་ལས་ཀ་དེ་རེད། དེ་རིང་ལ་ཤེས་སོང་། ང་ཉི་མ་བདུན་ལ་ད་དེ་འདྲའི་བྱས་ཞོགས་པ་འགྲོ་དགོས་ར། Up there. འགྲོ་དགོས་ར། འགྲོ་ཡིན་ཞོགས་པ་ཞོགས་པ་ཡང་། That's a bear. ས་ག་འདི་རེད། Is that a bear or a wasp? གཟའ་ཉི་མ། ངའི་ཆུ་ཊི་ག་དུས་རེད་ཧ་གོ་སོང་། ཆུ་ཊི་གཟའ་མིག་དམར། Sunday, Monday, ཁ་སང་Monday, Tuesday, Tuesday ཆགས་པ། ཡིན་ན་ཡང་ང་སྐྱིད་ཤོས་ག་འདི་རེད། གཟའ་མིག་དམར་རེད། ཁྱེད་རང་ཟེར་ན་གཟའ་ཉི་མ་རེད། གཟའ་མིག་དམར་རེད། གཟའ་མིག་དམར་རེད། ཁྱེད་རང་བྱས་ན། མིག་དམར། མིག་དམར། ཁྱེད་རང་བྱས་ན། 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 མིག་དམར། ཚང་མ་ནོར། ང་སྐྱིད་ཤོས་ག་དུས་རེད་ཧ་གོ་ཡོད། གཟའ་ཟླ་བ་དགོང་དག་ཁ་ཅིག་ནི་ས་ཐག་གི་ཕྱི་ལོགས་ཀྱི་གང་མ་ཅིག་བཤད་ནས་ངེས་འདྲ་བ་ཞིག་འདུག་གང་མ་ཅིག་བཤད་ང་ཚོ་དཔེ་ཁག་ཁག་འདྲ་བ་ཞིག་འདུག་ད་ལྟ་ང་ཚོ་གཅིག་པ་རེད་པ་འདུག་ཨོ་ཕྱི་མ་ཡང་ང་འདི་ནང་བཞིན་བྱེད་དགོས། ས་ཐག་གི་ངས་ཁྱེད་རང་ཚོ་ཨ་ཡིན་བསམ་བསམ་འདྲ་བ་དྲན་སོང་། དེ་ཕྱི་ལོགས་ནས་ཅིག་བ་ནས་ཅིག་དོན་མེད་འགྲོ་བསམ་བསམ་འདྲ་བ་དྲན་སོང་། རང་འཇགས་རེད་ཤག་སྐད་ཆ་ནི་དཔེ་ཁག་ཁག་རེད་ཤག་མིའི་དྲི་བ་ཁག་ཁག་ནང་དོན་ཁག་ཁག་ཆ་ཚང་དཔེ་ཁག་ཁག་རེད་ཤག་ཐུགས་རྗེ་ཆེ། ཨོ།